རིང་ད་སྐུ་ཞབས་བསྟན་འཛིན་ནོར་རྒྱས་ལགས་མཇལ་འཕྲད་བྱུང་བ་དེ་ཞེ་དྲག་དགའ་པོ་དང་། ལྷག་པར་དུ་ཨ་ནི་ད་རེས་ཁ་བྱང་རླུང་འཕྲིན་ཁང་ལ་ཨ་ནི་བོད་སྐད་ཀྱི་ཐོག་ལ་བཀའ་མོལ་གནང་རྒྱུའི་དུས་ཚོད་གོ་སྐབས་བཟང་པོ་ཞིག་གནང་བ་དེ་ལ་ང་ཚོ་ཚང་མས་ཐུགས་རྗེ་ཆེ་ཞུ་གི་ཡིན། བྱས་ཙང་དེ་རིང་དྲི་བ་ཁ་ཤས་ཤིག་ཞུ་ཡ་དེ་ཁོང་ལ་ཨ་ནི་ཐོག་མར་སྐུ་ན་ཆུང་ངུའི་དུས་ལ་གངས་རྩེད་མ་གནང་གོང་གི་ཨ་ནི་ཁྱེད་རང་གི་ལོ་རྒྱུས་སྤྱི་དང་། ལྷག་པར་དུ་གངས་རྩེད་གནང་རྒྱུར་སྐུ་ཉིད་ཀྱི་ཐུགས་འདོད་དེ་དང་ཨ་ནི་སེམས་ཤུགས་དེ་ག་འདྲས་བྱུང་བ་རེད། དེའི་སྐོར་ལ་ཏོག་ཙམ་ཅིག་གསུང་རོགས་གནང་ཞུ་གི་ཡིན། ལགས་སོ། ཕུ་འགྲིག་རེད། ད་ང་རང་ཚོའི་ཇོ་མོ་གླང་མ་ད་མ་གཞི་རྒྱལ་ཁམས་ཀྱི་ད་མཐོ་ཤོས། རི་མཐོ་ཤོས་རེད་བ། ལ་ཀ་ན་རང་། མཐོ་ཤོས་ཡིན་པའི་ཙག་གི་སྔ་མ་དབྱིན་ཇི་གི་སེམས་པ་ལ་ཡོད་རེད། ཁོ་ཚོས་ད་དབྱིན་ཇི་ཇོ་མོ་གླང་མ་འཛེག་གི་ཡིན། དེ་འདྲའི་སེམས་ཤུགས་ཡོད་རེད། ལགས། གངས་ཅན་ལྗོངས་ཀ་དེར་ཡོད་རེད། འདི་འཇར་མན་གྱིས་ཟེར་གྱི་ཡོད་རེད། ང་ཚོ་འཛེག་གི་ཡིན་ཟེར། ཁོ་ཚོས་དེ་སྔས་མ་དེ་ཕི་མ་ཚོ་ཆེ་རྒྱལ་ཁམས་ལ་གངས་རི་མང་པོ་ཡོད་རེད་དེ། བྱས་ན་མིང་གཞན་དག་རང་མི་འདུག་བ། ལགས། དེ་གངས་རི་གཉིས་ཀྱི་མིང་མ་གཏོགས་མི་འདུག་བ། ལགས། གངས་རི་གཉིས་དེ་ཕལ་ཆེར་གྲགས་ཆེ་ལགས། བྱས་པ་ད་ང་མ་གཞི་ལྟེ་བ་རང་ངའི་གང་ས་བོད་པ་རེད། ལགས། ང་ཚོའི་པཱ་ལགས་ཨ་མ་ལགས་ཚོ་བོད་ནས་ཕེབས་རེད་བ། ལགས། ཨ་ནི་བལ་ཡུལ་ལ་ཤར་ཁུམ་བུ་ལ་ཁོང་ཚོ་བཞུགས་ནས་ང་སྐྱེས་ས་བལ་ཡུལ་ལ་སྐྱེས་རེད་བ། ལགས། བྱས་པ་དང་ཨ་ནི་ང་ཚོ་ཤར་པའི་མི་དེ་ཚོ་སྔས་མ་ཤར་ཁུམ་བུ་ནས་རྡོ་རྗེ་གླིང་ལ་མི་ཞེ་དྲག་འགྲོ་གི་འདུག་ལགས། ཡོང་ནས་གངས་རི་གི་སྐད་ཆ་ཁོ་རང་བཤད་ཀྱི། ལགས། ཨ་ནི་ཁོ་ཚོས་ཇོ་མོ་གླང་མའི་སྐད་ཆ་མང་པོ་བཤད་ཀྱི་འདུག་གངས་རི་ལ་བཅར། ཇོ་མོ་གླང་མ་ལ་ཕྱིན་པ་ཡིན་ལོ། ཡར་ཡིན་ལོ། མར་ཡིན་ལོ་ཟེར་སྐད་ཆ་ཞེ་པོ་བཤད་ནས་ང་ད་བུ་ཆུང་ཆུང་རེད། ལགས། ཨ་ནི་ངས་ཁ་ཁ་སེ་ས་ས་ད་ཉན་བསྡད་ཀྱི་ཡོད། ག་རེ་བྱེད་ཀྱི་འདུག་དེ་ཁོ་ཚོས་གངས་རིའི་སྐད་ཆ་ཁོ་རང་བཤད་ཀྱི་འདུག་རྡོ་རྗེ་གླིང་སྐད་ཆ་དེ་ཁོ་རང་ནི་རྡོ་རྗེ་གླིང་རེད་ད་ཟེར་དུས་ཙམ་པ་རྡོ་རྗེ་གླིང་གུན་དུར་བ་ཛར་ཟེར། ལགས། གུན་དུར་བ་ཛར། བྱས་པ་ད། ཨ་ལ་དེ་མི་གངས་རི་ཟེར་དེ་མི་རྩ་ཆེན་པོ་འདྲ་ཞིག་ཡག་པོ་ཞིག་ཡིན་པ་རེད་བསམ་ནས། ཨ་ནི་ང་ཡ་ཚུར་ཨ་ནི་བལ་ཡུལ་ནས་ཚུར་བོད་ནས་ཡོང་། ང་བུ་ཆུང་ཆུང་སྒང་རེད། ད་དེ་དུས་ཙམ་པ་ལོ་13 14་ཡིན་འགྲོ། ལགས། བྱས་པ་ད་ཨ་ནི་ཚུར་ཡོང་དེ་ངས་འདི་ཚོ་ངའི་སྤུན་ཀྱག་མེད། ངའི་སུ་ཡང་མེད། ཤར་པ་ངོ་ཤེས་པ་མེད། ག་ཡི་སུ་གང་བྱས་མེད། ལགས། སྐུ་རྐྱང་ཡིན་པ་རེད། ང་གཅིག་པོ་ཡིན། ང་ཚོ་ངོ་ཤེས་པ་མི་ཡང་མེད་འདུག་ལགས། ཚུར་ང་རང་གཅིག་པོ་ཡོང་ནི་བལ་ཡུལ་ནས་ཚུར་ཤར་ཁུམ་བུ་ནས་འདིར་རྡོ་རྗེ་གླིང་སླེབས་པ་ལ་བདུན་ཕྲག་གསུམ་འགོར་སོང་། ལགས། ཨ་ནི་དཀའ་ལས་ཁག་པོ་བྱུང་། ལགས། དེ་དུས་སྐུ་ལས་བདེ་བྱུང་། ལགས། ལགས། དེ་རོང་སྐད་མ་ཤེས་པ་བྱས། ལགས། ཤར་པའི་སྐད་དང་བོད་སྐད་དང་བོད་སྐད་དང་ཤར་པའི་སྐད་ཆ་ད་གཅིག་པ་རེད་བ། ལགས། གཅིག་པ་རེད་བ། དེ་ཞེ་པོ་ཅིག་ཁྱད་པར་ཡོད་མ་རེད། ལགས། བོད་སྐད་མཁྱེན་ཤེས་ཁྱེད་རང་ཚོས་ཤར་པའི་སྐད་ཆ། འབྲུག་པའི་སྐད་ཆ། འབྲས་ལྗོངས་ཀྱི་དེ་ཚོ་གང་པོ་མཁྱེན་གྱི་རེད། དེ་ད་ཁྱད་དེ་ཁྱད་ཞེ་པོ་ཡོད་མ་རེད། ལགས། དེ་ཙམ་མ་གཏོགས། བྱས་པ་ད་འདི་རུ་ད་ལོ་གང་ཟེར་གི་རེད། ཨིན་ཇི་ལབ་ན་འགྲིག་གི་རེད་བ། ལགས། 1935། ལགས། 1935། ཨོ་རེད། ཨ་ནི་དབྱིན་ཇིའི་གངས་རི་ལ་འཛེག་ཡག་གི་མིང་ཆེན་པོ་ཅིག་ཡོད་རེད། མི་ལགས། ཨེ་རིག་ཤིབ་ཊིན། ལགས། ཁོང་འདི་རུ་ཕེབས་ནས་ཡ་ཇོ་མོ་གླང་མར་འཛེག་ཡག་གི་དོན་དག་ལ་འདི་རུ་ཕེབས་ནས་ཤར་པ་དེ་ཚོ་ཁོང་ཚོས་ཤར་པ་མི་ག་ཅན་ཅིག་གོ་འདུག་གོ་ལ། ལགས། 25་ཙམ་ཅིག་ཡིན་པ་འདྲ། 20 25་ཅིག་ལགས། མི་གང་པོ་བསྒྲིགས་ཤག་ང་ཆུང་ཤོས་ཡིན། ལགས། ཁོང་ཚོ་མི་གཅིག་དགོས་ཡོད་ཟེར། ཨ་ནི་མི་མང་པོ་ཅིག་གྲ་སྒྲིག་མཛད་ཟེར། མི་སྟོབས་ལགས་ཆེ་ཅིག་འདུག་མི་གང་མི་གང་ས་ཁོང་ཚོ་གངས་རི་ལ་མང་པོ་ཕྱིན་པའི་མི་ཁོ་འདྲ་རེད། དེ་ནི་ཁོང་ཚོ་ལ་ཡིག་ཆ་རམ་པོ་འདུག་སྔོན་མ་གངས་རི་ལ་འཇོན་པོ་ཡོད། ཡར་ཡོད་མར་ཡོད་ཟེར་ཡིག་ཆ་འདུག་ང་ལ་ཡིག་ཆ་མེད། ན་ཚོད་ཆུང་ཆུང་རེད། ངས་ད་ག་ཚོད་ལྟད་མོ་བལྟས་ཡོད་མ་གཏོགས་ངས་ད་དེ་རེ་བ་མ་བྱུང་། ལགས། ལོ་ཆུང་དྲགས་ནས། ལགས། དེ་དུས་དགུང་ལོ་ག་ཚོད་ཡིན། ད་དེ་དུས་17 18་ཅིག་ཡིན་འགྲོ། ལགས། དགུང་ལོ་17 18་ནང་། ཆུང་ཆུང་རེད། ལགས། བྱས་ན་མི་དེ་ཨིན་ཇི་དེ་ང་རང་མི་དེ་རྒྱལ་པོའི་དགུང་ལ་ཅིག་རྒྱ་གར་ར་ཅིག་བྱས་ཁོས་ང་བལྟས་སོང་། ད་ངའི་བསམ་པར་བསམ་ཡ་ད་ཁོས་ང་ད་ཁ་ཚ་རྒྱུགས་ཟེར་གི་ཡིན་པ་རེད་བསམ་ནས་ང་ཕྱིན་པ་ཡིན། ལགས། ཨ་ནི་ཀརྨ་པོལ་བ་བུ་ལགས། ལགས། ཁོ་དེ་རེད་བ། ང་ཚོའི་སྐད་སྒྱུར། སྐད་སྒྱུར་རེད་བ། ལགས། སྐད་སྒྱུར་ད་ཁོ་ཨིན་ཇི་དང་ནེ་པ་ལི་དང་ཧིན་དི་དང་ཁོ་ག་བ་ཞིག་ལ་བཏང་ཆོག་ཆོག་ཡོད་རེད། ལགས། ཨ་ནི་ཁོང་གིས་ཨ་ཙི་ཙི་བུ་དེ་འདྲ་མ་བྱེད་ཙང་ཁྱོད་ལྟས་ཞུ་ཟེར་ས། ད་ང་ལོ་ཆུང་ཆུང་རེད། ང་འགྲོ་གི་ཡིན་ཟེར་ལབ་པ་ཡིན། ལགས། བྱས་ཙང་མ་རེད་མ་རེད། ཁྱེད་རང་དེ་ཨིན་ཇི་དེ་གིས་ཁྱེད་རང་འགལ་ཟེར་གི་འདུག་ས། ཡ་ཁྱེད་ཚ་ག་རེ་རེད་བསམ་ང་བསྡད་པ་ཡིན། བསྡད་ནས་ཨ་ནི་ངས་ཨིན་ཇི་ཤེས་ཀྱི་མེད། ག་ཡིན་ཤེས་ཀྱི་མེད། ཁོ་ག་རེ་ལབ་ཀྱི་ཡོད་དང་། ཨ་ནི་ཁོས་མི་ཇོ་མོ་གླང་མར་འགྲོ་བར་ཟེར་དུས་ཙམ་པ་ཇོ་མོ་གླང་མར་བྲིས་སོང་། ལགས་སོ། ཇོ་མོ་གླང་མ་དེ། ཇོ་མོ་གླང་མ་ད་དེ་དུས་ཙམ་པ་བོད་ངོས་ལ་འགྲོ་རེད། ལམ་ཁ། ལགས་སོ། བལ་ཡུལ་དཔེ་དེ་བཀག་རེད། ལགས་སོ། བལ་ཡུལ་མི་དེ་ཚོ་གི་ཁ་ཚ་ཕྱི་ལོགས་ཀྱི་མི་ཟེར་མཁན་རྩ་ནས་ཡོང་བཅུག་ཡོད་མ་རེད། ལགས་སོ། ང་ཚོའི་མི་གནས་སྐོར་ལ་འགྲོ་ལ་ད་བོད་ནས་ད་ག་ཡོད་མ་རེད་པ། ལ་ཁ་ན་དབྱིན་ཇི་གི་རིས་སུ་གྱུར་པ། རྫོང་དཀར་པོ་གི་རིས་སུ་གྱུར་པ། ཁོ་ཚོ་རྩ་ནས་ཡོང་བཅུག་གི་མ་རེད། ལགས་སོ། བྱས་པ་ད་ནི་ན་ཐག་ཉེ་བོ་རེད། ལགས་སོ། འབྲས་ལྗོངས་བརྒྱུད་ནས་བོད་ལ་འགྲོ་ཐག་ཉེ་བོ་རེད་པ། ལ་ཁ་ན། དེ་འདྲའི་བྱས་ནས་ང་1935, 1936, 1937 ལོ་གསུམ། ལགས་སོ། རྟག་པར་རེ་ཕྱིན་པ་ཡིན། ལགས་སོ། དེ་ནས་ཡ། 1937ལ། ལགས་སོ། དེ་དུས་ཙམ་པ་ང་ད་ས་ཆ་མཐོ་ཤོས་སླེབས་པ་རེད་ང་ཚོ། ལགས་སོ། 27800 ཙམ་ཅིག་ཡིན་པ་འདྲ། ལགས་སོ། ང་ཚོའི་ཨོག་སི་ཇན་ཡོད་མ་རེད། གོས་དུག་ལོག་ཡག་པོ་ཡོད་མ་རེད། ལྷམ་གོག་ཡག་པོ་ཡོད་མ་རེད། ད་ག་སེ་ང་ཚོ་སླེབས་སོང་། ད་དེ་དེའི་སྔོན་ལ། ལགས་སོ། ལོ་1939 དེ་དབྱིན་ཇི་གཉིས་ཕྱིན་ནས་ཁོ་ཚོ་མར་སླེབས་ཡོད་མ་ཡོད་རེད། གཏོར་རེད། ལགས། ཨེ་བིན། མེལ་རི། ལགས། ད་ཁོང་ཚོ་ད་ཡ་ནས་བརླག་ག་རེད་བ། བརླག་ག་ད་རེད། ང་ཚོ་ས་ཆ་མཐོན་པོ་ད་ག་ཚོད་སླེབས་ནས་ང་ཚོ་མར་ཡོང་བ་རེད། ལགས། ང་ཚོ་ཕྱི་ལོགས་ད་ཕེབས་མ་ཤི་ལ་རེད་བ། ལགས། འོ་དེའི་ཆ་ནས་ད་ཚོ་ཁོང་ཚོ་དབྱིན་ཇི་དེ་ཚོ་དགའ་པོ་འདྲ་སེ་བྱུང་སོང་། ལགས། མིང་ཆེན་པོ་བྱུང་བ་རེད། ལགས། ཁོང་ཚོ་ལ། དབྱིན་ཇི་ལ། ད་ང་ནས་ས་ཆུང་ཆུང་རེད་དེ། ལགས། དེའི་སྒང་ལ། གཞན་དེ་ནས་ཡང་དེ་དམག་དུས་ཀྱི་ཟིང་འཁྲུག་ལངས་སོང་། ལགས། གཏོར་སོང་། ལགས་སོ། དེ་དུས་འཛམ་གླིང་གི་དམག་ཆེན་ལངས་པ་རེད། ད་དམག་ཆེན་ལངས་ནས་བརླགས་སོང་། ལགས་སོ། ད་དམག་དུས་སྒང་ང་ཕར་ཁ་ཆེ་ལུང་པ་ལ་ཅི་ཏྲ་ལ་ཟེར་མཁན་དེ་ལ། ལགས། ཧ་ནས་ཡ། ལགས་སོ། དེ་ནས་ང་ལོ་བཞི་ལྔ་ཅིག་ཧ་ནས་བསྡད་པ་ཡིན། ལགས་སོ། ཡང་ཧ་ནས་ལ་དམག་མི་ལ་དེ་ཁ་ཆེ་དམག་མི་དེ་ཚོ་ལ་ཅི་ཏྲ་ལ་མི་དེ་ཚོ་ལ་གངས་རི་ལ་འགྲོ་ཡས་དང་ཡང་སློབ་གྲྭ་ལ་བྱས་བསྡད་པས། དེ་འདྲའི་སློབ་སྟོན་གནང་ནས་བཞུགས་རེད་ལགས། ད་དམག་དུས་ཡོལ་ནས་ཡར་ཡོང་བས། དེ་ཡང་ང་ཚོ་ཡང་རེ་རེ་གཉིས་གཉིས་བྱས་ནས་ང་པོ་ཐུག་བྱུང་། ལགས། ག་ཚོད་ན་ཉེ་ཚང་མ་ཐུག་བྱུང་བ་ཐུག་བྱུང་། བྱས་ན། 1930 ན་52། 52 ལ། 52 ལ་བལ་ཡུལ་རྒྱལ་པོ་གི་ཀིང་ཁ་ས་ཏྲི་བྷུ་ཝན། ལགས། ཁོང་གི་མི་བལ་ཡུལ་གྱི་འགོ་དཔོན། ལགས། མི་སུ་ཡིན་ན་ཡོང་ཆོག་གི་རེད། ཞེས་སྔ་མ་ཙམ་པས་དེ་ཁོང་ཚོ་བཀག་རེད་བ། ལགས། མི་དེ་སུ་རྒྱལ་པོ་དེ་གི་མི་རྒྱལ་པོ་ཏྲི་བྷུ་ཝན་གྱི་མི་སྒོ་ཕྱེ་དེ་གང་པོ་ཡོང་ཆོག་གི་རེད། ཕྱི་རྒྱལ་མི་ཡང་ཡོང་ཆོག་གི་རེད། གངས་རི་ལ་འཛེག་ཐུབ་ཀྱི་རེད་ཟེར་ནས་ཨ་ནི་དེ་ནས་སུད་སི་ལ་ཐོབ་པ་རེད་བ། ལགས། སུད་སི་མཉམ་དུ་ང་1930 ན་52ལ་ང་ཚོ་ཕྱིན་པ་དེ་དུས་ཙམ་པ་དཀའ་ལས་ཞེ་པོ་བྱུང་། ལགས། དཀའ་ལས་ཡ་གངས་རི་རང་ལ་དཀའ་ལས་བྱུང་། ད་ག་སེ་དཀའ་ལས་སེ་མ་བྱུང་། དེ་དུས་ཙམ་པ་ཅ་ལག་ཁེ་པོ་ཞེ་དྲག་རེད། ལགས། མར་ཙ་ཀ་ཅི་ཁྱི་ལོ་ལ་ཁང་སྒོར་མོའི་སྐད་ཆ་མ་རེད། ཨ་ན་8 ཙི་9 ཙི་སྐད་ཆ་རེད། ར་ལུག་ཆེན་པོ་དེ་ཚོ་ལ་ཁང་སྒོར་མོ་5 ཙི་6 ཙི་སྐད་ཆ་རེད། ཨ་ནི་བྱ་དེ་ཨ་རེ་ཨ་ནི་8 9 སྐད་ཆ་རེད། དེ་ཁེ་པོ་རེད། འབྲས་ཟ་ན་ག་རེ་ཟ་ན་ཁེ་པོ་རེད། དུས་ཙམ་པ་སྐལ་པ་བཟང་པོ་རེད་བ། ཡ་སྐལ་པ་བཟང་པོ་རེད། ང་ཚོའི་གང་ལ་དེ་ནི་ག་བལ་ཡུལ་ལ་དེ་ཙམ་མོ་ཊ་ཡོད་མ་རེད། ག་ཡེ་ཡོད་མ་རེད། གནམ་གྲུ་ཡོད་མ་རེད། གྲོང་གསེབ་ཀྱི་བཟོ་འདྲ་པོ་མཐོང་གི། ལགས། བལ་ཡུལ་དེ་ལགས། ད་དེ་ཤ་ཇ་ཉོ་རུ་ཕྱིན་ན་ནི་སྒོར་མོ་80 90 སྐད་ཆ་ཅིག་ལགས། ར་དང་ལུག་ཉོ་རུ་ཕྱིན་ན་ནི་8 དང་9 གི་སྐད་ཆ་ཅིག་ག་པར་ཡིན་ག་པར་ཡིན། ལགས། ད་ག་རེ་ཡིན་ན་དེ་52ལ་ང་ཚོ་རྦད་དེ་དོན་དག་ཆེན་པོ་ཅིག་གྲུབ་སོང་། ལགས། ང་ཚོ་28200 ཕུ་15 ཙམ་ཅིག་ང་ཚོ་ཨོག་སི་ཇན་གྱི་གི་གི་མ་བྱུང་། ལགས། དུག་ལོག་ཡང་མེད། ལགས། གཟུགས་པོའི་ལོགས་ལ་ག་རེ་གོན་པ་དེ་མ་གཏོགས་གོས་ཆུང་ཆུང་ཅིག་ཡོད་དེ་ཁྱེར་ཕྱིན་པ་ཡིན། དེའི་སྦུག་ལ་ང་གཉིས་གཉིས་སུད་སི་གཅིག་དང་ང་རེད། སུད་སི་རེད་གང་ས་སུད་སི་ཕ་རེན་ཆི་རེ་མོང་ལོང་པས། ལགས། ཁོ་མི་སྐྱག་པ་ཞེ་པོ་ཅིག་ཡོད། ལགས། ད་མཚན་ལ་ང་གཉིས་གཉིས་དེ་གྲང་སེལ་བྱུང་། ད་གཅིག་ལག་པ་ལ་བརྡབ་གཅིག་གཅིག་ལ་དྲོད་ར་བཏང་ཡ་གུ་གུ་ར་བྱས་ཙང་ཁོ་ནི་རྒྱ་གར་ཞིག་འདུག་མི་ཆེ་ཞིག་འདུག་ག་ལག་པས་སྡུག་གི་མི་འདུག་ང་ནི་ཆུང་ཆུང་རེད་བ། ལགས། ཨ་ནི་ལས་སླ་པོ་རེད། ལགས། བྱས་ན་ང་ཚོ་ཁོས་དབྱིན་ཇི་ཤེས་ཀྱི་མ་རེད། ལགས། ངས་ཕ་རེན་ཆི་ཧ་གོ་གི་མེད། ལགས་རེད། ཨ་ནི་ང་ཚོ་གངས་རི་ལ་གང་གཅིག་གིས་གཅིག་ལ་ལག་པའི་སྐད་ཆ་ལབ། མིག་གིས་མིག་བལྟ་བྱས། ཁ་གིས་ཁ་བརྡ་བྱས། ལག་པས་ལག་པའི་སྐད་ཆ་ལབ་ནས་ང་ཚོ་འགྲིག་འགྲོ་གི་ཡོད་རེད། གང་དེ་སི་སི་ལ་བ། ལགས་ལགས། བྱས་པ་ད་ཁོས་ཕ་རེན་ཆི་ལ་ཟེར་གྱི་འདུག་ཨ་ལེ་པག་ཏི་ཟེར་གྱི་འདུག་ད་བྱས་ན་མར་འགྲོ་ཟེར་ལབ་པ་རེད། ལོག་འགྲོ་གི་ཡིན། ཨ་ནི་ངས་ཨ་ལེ་ཨ་ལེ་པག་ཏི་ཟེར་ལབ་མར་ཡོང་ངས། ལགས། ཨ་ནི་དེ་འདྲ་བྱས་ནས་ང་ད་ འགྱོད་པ་ཞེ་པོ་བྱུང་། དེ་ངའི་རོགས་པ་དེ་ལ་ད་ཁོ་ལ་ད་ཁོ་ཡོང་གི་མ་རེད། ད་ཁོ་སྙིང་རྗེ་སེམས་འགྱོད་པ་ཞེ་པོ་བྱུང་། སོ་སོའི་དོན་དག་ རོགས་པའི་ཐོག་ལ་ཐུགས་སེམས་སྐྱོ་པོ་ཞེ་དྲག་བྱུང་བ་རེད། ལགས་འོང་། ཐུགས་སེམས་ཕངས་པོ་བྱུང་ན། སོ་སོའི་དོན་དག་ལ་ད་སོ་སོའི་ང་ལ་ད་ང་དེ་གང་ཟེར་ག་ཡེ་མ་བྱུང་། ག་རེ་བྱས་ན་ད་དེ་ལོ་གཞུག་མ་དེ་ལ་ཡང་དབྱིན་ཇི་འགྲོ་གི་རེད་བ། ལགས་འོང་། དེ་མཉམ་དུ་སྔས་མ་ནས་ཁོས་འགྲོ་དགོས་རེད་ཟེར་ང་ལ་ཡི་གེ་ཡོད། ལགས། བྱས་ཙང་ང་འགྲོ་ཡས་གཏན་འཁེལ་སོང་། ལགས། བྱས་ཙང་སྙིང་རྗེ་ཁོ་ངའི་རོགས་པ་དེ་ད་སེམས་ཕམ་པོ་བྱུང་། དེ་ནས་བྱས་ནས་ཨ་རེ་ཕེབས་དུས་གང་ཟེར་མི་ང་ཚོ་དཀའ་ལས་ཞེ་དྲག་བརྒྱབ་པ་ཡིན། ལགས། 52ཀྱི་ལོ། 52ལ་དཀའ་ལས་ཞེ་དྲག་བརྒྱབ་པ་ཡིན། ལགས། གང་ཡིན་ཟེར་ན་ 53ལ་དབྱིན་ཇི་མཉམ་དུ་འགྲོ་དུས་ཙམ་པ་ལ་ང་ལ་ད་དཀའ་ཡ་ག་ཡ་མ་བྱུང་། ལགས། སྔ་མ་ཕྱིན་པ་རེད། ལམ་ཁ་ནས་རྒྱུས་ཡོད། མི་ནི་ངོ་ཤེས་ཀྱི་ཡོད། ཨ་ནི་ཟ་ཡ་འཐུང་ཡ་ནི་ག་པར་ཐུག་འདུག་དེ་ནི་ངོ་ཤེས་ཀྱི་ཡོད། ཨ་ནི་ག་ས་དཀའ་ལས་ཞེ་པོ་ཅིག་མ་བྱུང་། ལགས། ད་འོ་ན་ཨ་ནི་དྲི་བ་གཉིས་པ་དེ་ལ། ཨ་ནི་གངས་འཛེག་གནང་བའི་སྐབས་ལ་སྐུ་ངལ་ད་ག་ཙམ་བྱུང་བ་མ་རེད། བྱས་ཙང་གངས་རི་ཇོ་མོ་གླང་མའི་རྩེ་མོ་ལ་ཕེབས་ནས་ཨ་ནི་ཐུགས་ལ་བདེ་སྐྱིད་ག་འདྲས་ཅིག་འཁྲུངས་གནང་ཡོད་དང་། ཨ་ནི་དེའི་ཐོག་ནས་གངས་རི་དེའི་ཐོག་ལ་ས་རྒྱ་རྒྱ་ཆེ་ཆུང་ག་འདྲས་ཡོད་ན། དེ་ནས་ཨ་ནི་བོད་དང་བལ་ཡུལ་དེ་ཚོ་ག་འདྲས་ཅིག་གཟིགས་ཡོད་ན་དེ་གཅིག་གསུང་རོགས་གནང་ཞུ། ལགས། ས་དེ་ 53གྱི་སྐད་ཆ་རེད་བ། ལགས། དབྱིན་ཇི་གི་དེ་ལ། ད་ང་ཚོ་ཡ་ག་ས་དང་པོ་ང་ཚོ་འཛེག་དུས་མི་14ཡོད། ལགས། ང་ཚོ་གངས་རི་རུ་འཛེག་ཡས། 14ནང་ནས་ཨེམ་ཆི་གཉིས་ཡོད། ལགས། གང་ས་མ་གཞི་ཨེམ་ཆི་གཉིས་ཡོད་རེད། གང་མོ་གངས་རི་ལ་འཛེག་ཡས་ཙང་ཙང་རེད། ལགས། བྱས་ནས་ང་ཚོ་གངས་རི་དེ་རང་ལ་ཡར་མར་ཕྱིན་ཟླ་བ་4ཙམ་འགོར་སོང་། ལགས། ཟླ་བ་4། ད་དཀའ་ལས་དཀའ་ཆེན་བརྒྱབ་པ་ཡིན། ད་དེ་གང་ས་ང་རང་ཚོའི་བོད་ཟླ་ཟླ་བ་གང་ལ་འཁེལ་གྱི་རེད། གང་ཤེས་མེད་མིན་ན་དབྱིན་ཇི་གི། ལགས། སྤྱི་ཟླ་5པ། ལགས། སྤྱི་ཟླ་5པ་འཁེལ་རེད་པ། ལགས། སྤྱི་ཟླ་5པ། འོ་དེ་ལ་མ་འཛེགས་ན་ཉེན་ཁ་ཡོད་རེད། ལགས། གང་ཞེ་ན་མར་ཡོང་ཐུབ་ཀྱི་མ་རེད། ལགས། ག་རེ་བྱས་ན་དེ་འཁྱག་པ་དེ་ཚོ་གང་པོ་ཞུ་ནི། ལགས། དེ་རྦད་དེ་ཉོར་ནི་ག་ར་བ་ར་བ་ར་བ་ཕྱིན་ལམ་ཁ་རྙེད་ཀྱི་མི་འདུག་ལགས། སྤྱི་ཟླ་5པའི་གཞུག་གུ་ལ། ལགས། གཞུག་གུ་ལ་བསྡད་ན། བྱས་ནས་ང་ཚོ་དེ་ལྟ་བྲེལ་བ་བྱུང་། ལགས། བྱས་ནས་དེ་སྤྱི་ཟླ་5པའི་དེ་སྤྱི་ཟླ་ཚེས་གྲངས་14 15ཙམ་ལ་ཡིན་འགྲོ། ལགས། དེ་ང་ཚོ་དཔེ་གཏན་ནས་ཡར་འཛེག་ཡས་ཀྱི་རྩིས་གཞི་བྱུང་། ལགས། ཁོ་ན་དབྱིན་ཇི་གཉིས་དབྱིན་ཇི་གི་རེད་བ། ལགས། ཨ་ནི་དབྱིན་ཇི་གཉིས་ཁོ་ཚོས་རྦད་དེ་འགྲོ་རྒྱུ་བྱས་སོང་། ལགས། སྔོན་ལ་ཁོ་གཉིས་འགྲོ་རྒྱུ་བྱས། གཞུག་མ་དེ་ལ་ཧི་ལ་རི་ནི་ནིའུ་ཛི་ལན་གྱི་རེད། ལགས། ང་ནི་ང་རང་ཚོའི་གང་ས་ཨིན་ཌི་ཡ་དང་བལ་ཡུལ་གྱི་མི་རེད། ལགས་ག་ན་རེད། བྱས་པ་ད་ད་ང་ལས་སོང་། ལགས། ཨ་ནི་ངས་ལབ་པའི་ཁོ་རང་ད་ཁོ་ཚོ་དབྱིན་ཇི་གཉིས་ནི་ཁོ་ཚོ་མི་འགྲིག་གི་རེད། ལགས། གཞན་དག་དེ་ཚོ་གང་པོ་ལག་པ་བླངས་སོང་། ང་འགྲོ་གི་མེད་ཟེར་ང་ཚོ། ལགས། འགྲོ་གི་མེད། ད་གཞུག་མ་ང་རོགས་པ་བྱེད་ཀྱི་ཡིན། ང་ཚོ་འགྲོ་གི་མེད། ད་རྦད་དེ་སེམས་ཐག་ཡིན་ཟེར། ཨ་ནི་ངས་ལབ་པ་ཡིན། ད་ཁྱེད་རང་ཚོ་འགྲོ་ན་མ་འགྲོ་ཁྱེད་རང་འདོད་པ་རེད། ལགས། ང་གངས་ཅན་ང་འགྲོ་དགོས་ཡོད། ལགས། དེ་ལས་ང་རྦད་དེ་ངས་ནི་མ་ཕྱིན་ན་ད་འགྲིག་མ་སོང་། ལགས། ཚར་དྲུག་ཕྱིན་ནི། ང་མར་ལོག་ཡོང་བ་ཡིན། འཛེག་ཐུབ་མ་སོང་། ད་རིང་ད་ཚར་བདུན་པ་དེ་ལ་ད་ག་རེ་བྱས་ན་ང་འགྲོ་གི་ཡིན། ལགས། ཨ་ནི་ཁྱེད་རང་ཚོ་ཡང་འདོད་པ་ཡོད་ན་ང་མཉམ་དུ་ཡོང་གི་ཡོད་ན་ཅིག་ཤོག་ཟེར་ལབ་པས། ལགས། ཨ་ནི་ཧི་ལ་རི་གིས་ལབ་སོང་། ང་འགྲོ་གི་ཡིན། ལགས། ཁོ་ཐོས་སོང་། ལགས། ཨ་ནི་ང་ཚོ་གཉིས་དེ་འདྲ་བྱས་ནས་ཡར་འཛེགས། ལགས། ཨ་ནི་ད་དེ། དེ་དུས་ཨ་ནི་གངས་རིའི་རྩེ་ལ་འཛེགས་གནང་ནས་ཨ་ནི་གངས་རི་དེའི་ཁར་ས་རྒྱ་རྒྱ་ཆེ་ཆུང་ག་ག་ཚོད་ཡོད་ན། ཨ་ནི་དེའི་ཐོག་ནས་མར་བོད་དང་བལ་ཡུལ་དེ་ཚོ་ག་འདྲས་ཅིག་གཟིགས་ཡོད་ན། ད་ཡར་རྩེ་ལ་སླེབས་དུས་རྩེ་རང་ལ་མི་བརྒྱད་དགུ་ཅིག་ཤོང་གི་རེད། ལགས། བརྒྱད་དགུ་ཅིག་ལགས། མ་རེད། དེ་འདྲས་རྩེ་དེ་འདྲས་མ་རེད་ད། ཁབ་ནང་ད་མ་རེད་ད། ལགས། ཁབ་ནང་ད། དང་དང་རེད། ལགས། ཏེས་ལགས། ག་བ་ཅིག་ཅིག་བྱེད་ཀྱི་ཡོད་པ་འདྲ། དེ་འདྲས་རེད་རྩེ་ལ། ལགས། ང་ཧ་བོད་ངོས་ལ་ངས་ས་ཆ་ག་ཅན་མཐོང་བྱུང་། ངས་སྔས་མ་འགྲོ་མྱོང་ང་། ལགས། བོད་ནི་ད་ས་ཆ་སྐམ་པོ་རེད་བ། ལགས། བོད་ད་རྦད་དེ་ནི་རྡོ་དང་རི་མ་གཏོགས་མཐོང་ཡས་མི་འདུག་ལགས། སྔོན་པོ་སེམས་རྩ་མཐོང་ཡས་མི་འདུག་ལགས། ད་ཚུར་བལ་ཡུལ་ངོས་ལ་ལྟ་དུས་ཙམ་པ་དེ་ནི་སྔོ་ཤོང་ངེ་ཟེར་སྐྱིད་པོ་ཞེ་པོ་ཅིག་མཐོང་གི། ལགས། བོད་ངོས་ལ་དེ་ནི་རྦད་དེ་ཧ་བལྟས་ན་རྡོ་བྱས་ཚུར་བྱས་ན་རྩྭ་བྱས་ཨ་ལས་མི་ཞེ་དྲག་ཡག་པོ་འདུག་ཨ་ལས། ལགས། སྙིང་རྗེ་པོ་མཐོང་གི། ལགས། བྱས་ནི་ བཞི་པོ་མ་ཚད། ལགས། སྐར་མ་15། ཙམ་ཡིན་འགྲོ། ཁོང་ངས་པར་བརྒྱབ་སོང་། ལགས། པར་དེ་བརྒྱབ། ད་གང་ཅི་ནས་དེ་པར་དེ་གང་པོ་ཡང་ནི་དཔེ་དེ་མཐའ་གང་པོ། ཡ་ནས་ག་རེ་མཐོང་གི་འདུག་དེ་གང་པོ་བརྒྱབ་སོང་གི། ལགས། འདི་གངས་ཅན་ལྗོངས་ཁ་ཏོག་ཙམ་མཐོང་གི། ལགས། ཆུང་ཆུང་ཅིག་མ། ཆུང་ཆུང་མཐོང་སོང་། ལགས། ད་དེ་ཉིན་དུ་སྟབས་བདེ་ལ་གནམ་ཡག་པོ་ཞེ་དྲག་བྱུང་། ལགས། དཔེ་རེད། ལགས། རླུང་བུ་ཞེ་པོ་རང་མེད་པ་བྱས། ག་རེ་ཟ། ཉི་མ་དེ་གནམ་ཁོ་རང་སྔོ་སིང་ངེ་རེད། དེ་རིང་དགུང་ལ་ཉི་མ་ཤར་གནང་ཚར་རེད། ལགས། ཨ་ནི་གངས་རི་དེའི་རྩེ་ལ་ཕེབས་ནས་ཨ་ནི་ཅིག་དར་ཆ་བཙུགས་གནང་ཡའི་སྐོར་ལ་ཏོག་ཙམ་གསུང་རོགས་གནང་ཞུ་ཡིན། ལགས། དར་ཆ་བཙུགས་གནང་ཡའི་སྐོར་ལ། དར་ཆ། ལགས། ད་ནི་རེད། སྔན་མ་ང་དེ་གང་ཚ་གངས་རི་ལ། སྔ་མ་མ་རེད། དེ་བལ་ཡུལ་ལ་དེ་འདྲ་ཁ་བལ་ཡུལ་གྱི་གནམ་གྲུ་ཐང་འདུག་ག། ལགས། དེ་རུ་ག་ཡ་གུ་ཅི་ཡོད་མ་རེད། ལགས། ང་ཚོ་དེ་རུ་བསྡད་པས། ལགས། དེ་རུ་སྒམ་པོ་དེ་དོ་པོ་སྒམ་པོ་དེ་རུ་རྒྱག་གི་ཡོད། རྫོབ་ཆེ་ད་ག་ཅིག། ལགས། དབྱིན་ཇི་གི་དེ་ཚོ་བལྟས་པ་ཡིན་ཏེ་དོ་པོ་གང་པོ་ལོག་ནས་དེ་ནང་ལ་དབྱིན་ཇི་གི་དར་ཆེན་འདུག། ལགས། རྐང་པ་དོ་པོ་རྐང་པ་སྦུག་ལ། ལགས། ཁོ་རང་ཚོ་རྒྱབ་ལ་འཁྱེར་ཡས་ཡོད་རེད་པ། ཆུང་ཆུང་ཅིག། ལགས། ཅོ་རོ། འོ་དེའི་དེ་ཚོ་ལ་དབྱིན་ཇི་གི་དར་ཆེན་འདྲ་ཟེར་བཏགས་བྱས་འདུག། ལགས། ཨ་ནི་ངའི་ཁྱད་མཚར་ག་རེ་ཡིན་ན་གཅིག་ཏུ་གཅིག་ཡོད་རེད་བསམ་བྱུང་། གཞན་ཉི་མ་གཅིག་ཁྲོམ་ལ་ཕྱིན་པ་ཡིན་ཏེ། ཁྲོམ་ལ་ཕྱིན་ནས། ང་རང་ཚོའི་རྒྱ་གར་གཞུང་གི་ད་ནེ་ཤ་ནལ་ཇན་ཌི་ཟེར་གྱི་རེད་པ། ལགས། དེ་གཅིག་ཉོས་ནས་ཁྱེར་ཕྱིན་པ་ཡིན། ལགས། ཨ་རེ་བལ་ཡུལ་གྱི་གཅིག་ཁྱེར་ཕྱིན་པ་ཡིན། ལགས། ཕྱིན་ནས་དབྱིན་ཇི་གི་ཁོ་རང་ཚོའི་ཇན་ཌི་འདུག། ཡར་འགྲོ་དུས་ཙམ་པ་ད་དང་ད་དེ་དབྱིན་ཇི་མེད་ན་ཕའི་ནལ་རེད་པ། ལགས། འགྲོ་དུས་ཙམ་པ་ཁོ་གཉིས་གཉིས་ནི་ཚར་ར་རེད། ད་ཧི་ལ་རི་དང་ང་གཉིས་ཡོད་རེད། དབྱིན་ཇི་གི་ཇན་ཌ་ནི་ང་ཚོའི་དེ་ཇོན་ཧན་ལི་ཌར་རེད་པ། ཁོ་གིས་སྤྲད་སོང་། UNO ཇན་ཌ་ནི་ཁོས་ཅཱར་ལི་ཨེ་བིན་ཁོ་ར་ག་འདྲ་ཞིག་བྱུང་བ་ནི་ཁོས་སྤྲད་སོང་། ལགས། ཨ་ནི་ངས་ང་ཚོའི་བལ་ཡུལ་དང་ཨིན་ཌི་ཡ་གི་ཇན་ཌ་བསྟན་པ་ཡིན། ལགས། དེའི་བར་དུ་ངས་སྔས་མ་བསྟན་རྒྱུ་མ་བྱུང་། ལགས། ད་ང་ཚོ་དེ་ཁྱེར་ཡིན་ཟེར་ཇོན་ཧན་གྱིས་ཟེར་གྱི་འདུག། ད་འོ་ན་དེ་ཇན་ཌ་དེ་ཚོ་དེ་ཇན་ཌི་དེ་ཚོ་གང་པོ་ཁྱེད་རང་ཁྱེར་རྒྱུགས་ཟེར། དར་ཆེན་དེ། ལགས། ཁྱེད་རང་ཁྱེར་ནས་ཁྱེད་རང་གང་ཅི་སླེབས་ཀྱི་རེད། ཁྱེད་རང་བཙུགས་རོགས་གྱིས་ཟེར། ལགས། ངས་ལབ་ཡིན། ཁྱེད་རང་དབྱིན་ཇི་གཉིས་སྔས་ལ་འགྲོ་གི་ཁོང་ཚོར་བཏང་ན་མ་རེད་པས། མ་རེད་ཟེར། ཁྱེད་རང་ཁྱེར་དགོས་རེད་ཟེར། ལགས། གང་ཅི་ཁྱེད་རང་སླེབས་ཀྱི་རེད་ཟེར། ལགས། བྱས་ནས། དེ་འདྲ་བྱས་ནས་དར་ཆེན་དེ་དེ་འདྲ་བྱས་ནས་བཙུགས་རེད། ལགས། ད་ཨ་ནི་དེ་འདྲ་བྱས་ནས་གངས་རྩེད་གནང་ནས་གཞུག་གུ་ལ་མར་ཕེབས་ནས་ད་ཅིག་འཛམ་གླིང་རྒྱལ་ཡོངས་ཀྱི་ནང་ལ་ཨ་ནི་དེ་འདྲ་སྙན་གྲགས་བྱུང་། ཨ་ནི་གཟེངས་བསྟོད་ཀྱི་བྱ་དགའ་དང་དེ་འདྲའི་མང་པོ་ཅིག་གསོལ་རས་བཞེས་དེ་འདྲའི་གནང་བ་རེད། བྱས་ཙང་དེའི་སྐོར་ལ་ཏོག་ཙམ་གསུང་རོགས་གནང་ཞུ་གི་ཡིན། ག་རེ། ལགས། གསོལ་རས་དང་བྱ་དགའ་དེ་འདྲའི་གཟེངས་བསྟོད་ཀྱི་བྱ་དགའ་དེ་འདྲའི་གསོལ་རས་བཞེས་གནང་ཡོད་རེད་པ། ད་ཅིག་གངས་རྩེད་ལ་འཛེགས་ནས་ཅིག་ཨ་ནི་རྒྱལ་ཁབ་སོ་སོ་སོའི་བྱ་དགའ་འདྲ་མི་འདྲ་མང་པོ་གནང་ཡོད་རེད་པ། ཨོ་རེད། འོ་འདིའི་སྐོར་ལ་མདོར་བསྡུས་ཅིག་གསུང་རོགས་གནང་ཞུ། ལགས། ད་དེ་རེད། བལ་ཡུལ་གྱི་ང་དང་པོ་དེ་དུས་ཙམ་པ་བལ་ཡུལ་ལ་ཁོང་ཚོའི་མི་ཞེ་པོ་ཅིག་གཟབ་གཟབ་བྱས་སོང་། ཞེ་དྲག་དེ་ཚོ་གཟབ་གཟབ་ཞེ་པོ་བྱས་ནས་ང་རང་མི་ཁོང་ཚོའི་ད་དེ་བལ་ཡུལ་གྱི་ད་དེ་གོ་ས་ཆེ་ཤོས་དེ་རེད་པ། ལགས། དེ་གང་ལྟར་ནེ་པཱལ་ཏཱ་ར། ལགས། དེ་གཅིག་བྱས། ཨ་ནི་དེ་མ་ཟད་གཅིག་གི་དབྱིན་ཇིའི་རྒྱལ་མོ་གི་ཡང་མིའི་གོ་ས་གཅིག་ཇོར་ཇི་མེ་ཌན་ཟེར་མཁན་དེ་ཚོ། ལགས། དེ་ཚོ་བྱས། ལགས། ཨ་ནི་རྒྱལ་ས་ག་ས་ག་ནས་མ་གཞི་མང་པོ་དེ་བྱུང་། ལགས། ད་དེ་མཛད་པ་གི་དེ་གང་ཟེར་ན་འདི་རུ་གཞུག་མ་ད་གཞུག་གུ་ང་རང་ཚོས་ད་ཅིག་ལས་ཀ་ཅིག་བྱེད་དགོས་རེད་པ། ལས་ཀ་ན་ཧྲ། ད་དེ་དུས་ཙམ་པ་ངས་བསམ་བློ་མ་བཏང་ག་རེ་བྱེད་དགོས་ཡིན་ན་བསམ་བློ་མ་བཏང་སྟེ་ང་ཚོའི་པཎ་ཌིཏ་ནེ་རུ་དང་ཌོག་ཊར་བི་སི་རོའི་དང་ཁོང་ཚོས་ཀྱི་བསམ་བློ་དེ་བཞེས་ནས་ཨ་ནི་དེ་དུས་ཚོད་ནང་སློབ་གྲྭ་གི་གང་ཟེར་གངས་རི་གི་སློབ་གྲྭ་བཙུགས་ནས་ཨ་འདི་རུ་ཁོང་ཚོས་གང་ཟེར་དེ་ལས་ཀ་འགོ་འཛིན་ལས་ཀ་བྱས་ད་དེ་ང་ལ་ཡག་པོ་བྱུང་། ང་ཚོའི་གང་ཟེར་རྒྱ་གར་གཞུང་ལ་ཡག་པོ་རེད་ད། ང་ཚོའི་མི་ད་གཞུང་མ་སྒམ་པོ་ལ་གངས་རི་གི་ལས་ཀ་དེ་བསླབ་ཤེས། སྒམ་པོ་ལ་ཕན་ཐོགས་ཡས་ཀྱི་རྩིས་གཞི་ཡོད་མི་ར། ལགས། བྱས་པ་ད་ད་དེ་ཁོང་ཚོའི་མི་ཞེ་པོ་ཅིག་དགོངས་པ་བཞེས་འདུག་ག། ལགས། ད་དེ་འདྲ་གངས་རྩེད་གནང་ནས་ད་དེ་འདྲ་བྱས་ནས་དེ་རིང་ཁ་སང་ཡི་ད་ལྟ་ཡིན་ནའི་ཕ་གི་གངས་རྩེད་སློབ་གྲྭའི་ནང་ལ་ཨ་ནི་སློབ་སྟོན་གནང་མཁན་གྱི་ཚུལ་ལ་ཕྱག་ལས་གནང་བཞིན་པ་རེད། བྱས་ཙང་དེའི་ཐོག་ནས་ཨ་ནི་ང་རང་ཚོའི་རྒྱལ་ཁབ་ཀྱི་གཞོན་ནུ་དེ་ཚོ་ལ་ཨ་ནི་གངས་རི་ལ་སློབ་སྦྱོང་གནང་ཡག་གི་ཐོག་ལ་སེམས་འགུལ་ག་འདྲས་ཅིག་གནང་གི་ཡོད་ན་དེ་ ཅིག་གསུང་རོགས་གནང་ཞུ་གི་ཡིན། མཐའ་མཇུག་དེ། ལགས་སོ། ད་དེ་འདྲ་རེད། པཎ་ཌི་ཏ་ནེ་རུ་གིས་ང་ལ་ཟེར་གྱི་འདུག་བསྟན་འཛིན་ཁྱེད་རང་ཡར་གངས་རི་གང་ས་སློབ་སྦྱོང་དེ་བྱས་ནས་བྱ་མོ་གླང་མའི་རྩེ་ལ་སྡུག་ཤོས་ལ་བསྟན་འཛིན་རྒྱ་ཟེར་ཅིག་ཡར་བཏང་དགོས་རེད་པ་ཟེར། ལགས་སོ། དེ་ཞེ་པོ་རེད་ཟེར། ལགས་སོ། ད་རྒྱ་བསམ་གྱི་སླེབས་ཀྱི་ཡོད་དམ་མེད་ན་ང་ཚོས་ད་དེ་ཇུས་བྱས་འོ་ད་གངས་རིའི་བསླབ་བྱ་གང་བསླབ་ཀྱི་ཡིན། ལགས་སོ། ད་དེ་ནས་ངས་ཧུར་ཐག་པ་ཐག་བྱས་པ་རེད། ད་དུང་ཚུར་མི་15་བྱ་མོ་གླང་མའི་རྩེ་ལ་སླེབས་རེད། ལ་ཁ་ན་ཧྲང་དེའི་ད་ལྟ་བར་དུ་15་སླེབས་རེད། སྐྱེས་མ་15་དཀྱིལ་ནས་བུ་མོ་གཅིག་སླེབས་རེད། ལགས་སོ། བ་ཇིན་ད་པར། ལགས་སོ། ཨ་ནི་བྱས་པ་ད། ད་དེ་ཤ་དང་པོ་ངས་བཙུགས་དུས་སློབ་གྲྭ་སྤུ་གུ་15་མ་གཏོགས་མེད། ལགས་སོ། ད་དེ་ཤ་75 80། ཨ་ནི་དེ་ཤ་ནི་མིང་ཞེ་པོ་ཅིག་འདུག་གངས་རིར་འཛེག་ཡ་དེ། ལགས་སོ། ཨ་ནི་བྱས་ནས་ང་ཚོས་ཁོང་ཚོ་ལ་ད་བལྟས་ཚེ་ད་འདོད་ཡིན་ནས་ཡ་ད་ག་རེ་བྱས་རེད། གངས་རི་གི་འཛེག་ཡ་གི་ཏོག་ཙམ་ཁོང་ཚོ་ལ། སྤུ་གུ་དེ་ཚོ་ཞེ་དྲག་ཡག་པོ་འདུག་ག་དེ་ཤ། ལགས་སོ། ལགས་སོ། ཨ་ནི་ད་མ་འོངས་པའི་ཨ་ནི་གཞོན་ནུ་ཚོ་ལ་གངས་འཛེག་བྱེད་འདོད་ཡོད་པ་མ་འོངས་པའི་གཞོན་ནུ་ཚོ་ལ་ཨ་ནི་བཀའ་སློབ་ག་རེ་ཡོད་ན་ཅིག་གསུང་རོགས་གནང་ཞུ་ཡིན། བཀའ་སློབ། ག་རེ། བཀའ་སློབ། བཀའ་སློབ། གངས་འཛེག་འཛེག་ཕྱོགས་ཀྱི་སྐོར་ལ་གངས་འཛེག་འཛེག་དུས་ཙམ་པ་ག་འདྲས་བྱེད་དགོས་མེད་དེའི་སྐོར་ལ་ཨ་ནི་གཞོན་ནུ་ཚོ་ལ། ཞུ་གི་ལ། ལགས་སོ། ད་དེ་ཤ་གངས་རི་ལ་འཛེག་ཡ་ལ་འཛེག་མཁན་དེ་ཚོ་གངས་རི་ས་ད་ག་རང་རེད། ལགས་སོ། སྔ་མ་ང་ཚོའི་དུས་ལ་ཨ་ནི་གངས་རི་ལ་འཛེག་ཡ་གི་ང་ཚོ་ལ་ལག་ཆ་ཡོད་མ་རེད། ལགས་སོ། རང་རང་། ལྷམ་གོག་ཡོད་མ་རེད། ཨོག་སི་ཇན་ཡོད་མ་རེད། ག་ཡ་གུ་ཅི་ཡོད་མ་རེད། དེ་ཤ་གངས་རི་ལ་འཛེག་ཡ་གི་དེ་ཨིན་ཇི་གི་ཚིག་ནང་ཊེག་ནི་ཀལ། དེ་ཞེ་དྲག་ཡག་པོ་ཡོད་རེད། བྱས་པ་ད་ང་ཚོ་རྒྱ་གར་གཞུང་གི་མི་དེ་ཚོ་ཞེ་དྲག་འདོད་པ་བྱེད་ཀྱི། གངས་རི་ལ་འཛེག་ཡ་སྤུ་གུ་དེ་ཚོ་བུ་མོ་དེ་ཚོ་ཨ་ནི་གང་ས་གཞུག་མ་ཡག་པོ་ཡོང་ས་རེད། ག་རེ་བྱས་ན་ད་གངས་རི་བསླབ་པ་དེ་གང་བྱས་ན་གངས་རི་གི་གངས་རི་བསླབ་བྱ་དེ་ཁོང་ཚོ་ལ་དོན་དག་ད་དམིགས་བསལ་གངས་རི་གི་ལས་ཀ་བྱས་ནས་དེ་ལས་ཀ་བྱས་ནས་ཟ་ཡས་ཀྱི་དོན་དག་དང་མ་རེད་དེ། ཁོང་ཚོ་ཕན་པོ་ཞིག་ཞེ་དྲག་ཡོད་རེད། ལགས། ད་དེ་ན་ཕི་ཟི་ཀལ་ཕིཊ་ནེ་སི་གི་རེད་བ། ཡ་མ་བྱས་ཡག་པོ་ཞེ་དྲག་ཡོད། གཟུགས་པོ་དང་ད་ག་ནང་ངོ་ཤེས་ཀྱི་རེད། མི་གཅིག་གཅིག་ལ་ངོ་ཤེས་ཀྱི་རེད། ལགས་སོ། ཡག་པོ་ཡོད་རེད། ལགས་སོ། བྱས་ད་དེ་ཤ་ཚན་དོ་བྱས་ན་ད་ཁོང་ཚོར་བལྟས་ཚེ་དབྱིན་ཇི་གི་མ་སོང་ན་དབྱིན་ཇི་སྐད་ཆ་མ་སོང་ན་ཨེན་ཀ་རེཇ་ཁོང་ཚོར་བྱེད་འོར་བ།